ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་ཕྱི་ཟླ་12པའི་ཚེས་29ཉིན་གྱི་སྔ་དྲོ་ཕྱག་ཚོད་8པའི་ཐོག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྡོ་རྗེ་གདན་གྱི་གསུང་ཆོས་ར་བར་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་ཆོས་དབྱིངས་བསྟོད་པའི་ཆོས་འབྲེལ་དབུ་འཛུགས་མཛད་སོང་། དེ་ཡང་སྐབས་དེར་ས་སྐྱ་གོང་མ་ཁྲི་ཆེན་མཆོག་དང་ཁྲི་འཛིན་ཞེ་3པ་མཆོག་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཆེན་མཆོག་གིས་དབུས་པའི་བོད་བརྒྱུད་ནང་བསྟན་གྱི་བླ་ཆེན་ཁག་ཅིག་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པས་དབུས་པའི་དད་ལྡན་ཆོས་ཞུ་བ་4000ལྷག་ཆེད་ཕེབས་གནང་འདུག། I just said, I'm not even gonna bother with the camera. You gotta choose one or the other. When he's on the throne, I'll do the camera, but I'm better with my iPhone nowadays. Yeah, hold on. Those are pretty nice. Look at that. I'll bring my camera. I'll bring it. Beautiful resolution, man. We got a much better backup. We're gonna get much better stuff today. This, གོང་ས་མཆོག་གིས་ཆོས་འབྲེལ་གྱི་སྔོན་འགྲོར་སྐྱབས་སུ་འགྲོ་ཡ་དེ་རང་གཞན་གྱི་དོན་སྒྲུབ་པའི་ཆེད་དུ་ཡིན་པ་དང་། སྟོན་པ་བཅོམ་ལྡན་འདས་ཀྱིས་ཆོས་རྗེས་ནས་སངས་རྒྱས་ཀྱི་ཉམས་ལེན་ཇི་ལྟར་མཛད་པ་བཞིན་ང་ཚོས་ཀྱང་དེ་ལྟར་གནང་དགོས་པ་མ་ཟད། ཇི་ཙམ་གྱིས་སྟོང་ཉིད་གོམས་པ་དེའི་ཚོད་ཀྱིས་སེམས་རང་བཞིན་གྱིས་འོད་གསལ་བ་དེ་བདེ་བླག་ཏུ་རྟོགས་ཐུབ་ཀྱི་ཡོད་པར་བཀའ་སྩལ་མཛད་སོང་། ང་རང་ཚོ་ཚང་མ་ལོ་དངོས་གནས་དྲང་གནས་ཀྱི་སྟོན་པའི་ཆོས་འདི་འདྲ་ཞིག་ད་ང་ཚོ་ཐོབ་མཇལ་ནས་ཡོད་རེད། ད་དེ་དངོས་གནས་དྲང་གནས་ཀྱི་ཕ་གི་བཅོམ་ལྡན་འདས་ཀྱིས་དེ་ཆོས་ཇི་སྐད་ཅེས་གསུངས་པ་འདི་ཡིན་ཏེ། ཁོ་རང་གིས་མངོན་དུ་མཛད་བཞག་པའི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་གི་ཆེད་དུ་གསུངས་བཞག་པ་ཅིག་ཆགས་བསྡད་དུས་ཙ་ནས་ང་རང་། དེ་བཞིན་མགོན་པོ་གང་ཉིད་མཆོག་སྐུ་ཚེ་འདིར་སྦྱོར་ལམ་ཐོབ་པའི་ཐུགས་རེ་མཛད་ཀྱི་ཡོད་པ་དང་འབྲེལ། སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་སྨོན་ལམ་ཙམ་མིན་པར་རྒྱུ་མཚན་ཤེས་དགོས་གལ་ཐོག་སྒྲིབ་གཉིས་སྤངས་པར་སློབ་སྦྱོང་བྱ་དགོས་རྒྱུ་གལ་ཆེན་པོ་ཡིན་པའི་ལམ་སྟོན་བཀའ་དྲིན་ཆེ་བ་བསྩལ་སོང་། ད་ལྟ་ང་རའི་ངོས་ནས་ཆ་བཞག་ན། ག་ལེ་ག་ལེ་ལ་ཡ་ད་ཕལ་ཆེར་སྦྱོར་ལམ་ཐོབ་ཐུབ་ཡ་ཅིག་གི་ད་ཞི་གནས་དེ་རེད་མ་གཏོགས་གཞན་སྦྱོར་ལམ་ཐོབ་ཐུབ་ཡ་ཅིག་གི་ངའི་རེ་བ་དེ་ཚོད་ཐིག་པ་རུ་ཞིག་འདུག་ད་དེ་འདྲ་ཡིན་དུས་ཙང་ནས་ང་རང་ཚང་མ་ལོག་གི་ཨ་ནི་སེམས་རང་བཞིན་གྱིས་འོད་གསལ་བ་དང་དྲི་མ་གློ་བུར་བ་ཡིན་པ་དེ་ཡག་པོ་ཅིག་ཤེས་པ་བྱས། དྲི་མ་གློ་བུར་བ་ཡིན་དུས་ཙང་ནས་ད་དེ་ལ་གཉེན་པོ་བསྟེན་ཡག་ཅིག་གི་ད་གལ་ཆེན་པོ་རེད། མི་ཆོས་ལུགས་ཚང་མ་ལོག་ཡག་པོ་ཆགས་རེད། མི་ཆོས་ལུགས་ཚང་མ་ལོག་ལ་གུས་བརྩི་བྱེད་ཀྱི་ཡོད། རེད་དེ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་ང་རང་ཚོ་ད་ལྟའི་ཤེས་པ་ད་ག་རྣམ་མཁྱེན་གྱི་གོ་འཕང་ཐོབ་ཐུབ་ཀྱི་རེད་ཟེར་ནས། ཨ་ནི་སེམས་རང་བཞིན་གྱིས་འོད་གསལ་བ་རེད་ཟེར་གསུང་ཡག་དེ་ཞེ་པོ་ཅིག་གི་ནུས་པ་ཆེན་པོ་དང་རླབས་ཆེན་པོ་རེད་ཤག་དེ་ང་རང་ཚོའི་སེམས་ལ་བཞག་ནས་ཨ་ནི། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཟེར་ཡག་གི་ཨ་ནི་ལུང་རྟོགས་ཀྱི་ཆོས་འདི་ཨ་ནི་ཐོག་མར་ཐོས་བསམ་ཡག་པོ་ཅིག་བྱས། གོ་བ་ཡག་པོ་ཅིག་ཆགས་བྱས། དེ་ནས་ལག་ལེན་བཀལ་ནས་ཨ་ནི། སྒྲུབ་པ་ཉམས་ལེན་གྱི་ཐོག་ནས་ཨ་ནི་སེམས་ལ་འགྱུར་བ་ཐེབས་པ་ཅིག་བྱེད་དགོས་རེད་གསུང་གི་འདུག་ག། མ་ཟད་རྣམ་མཁྱེན་གོ་འཕང་དེ་འབད་བརྩོན་མ་བྱས་ན་མ་གཏོགས་བྱས་ན་ཐོབ་རྒྱུ་ཡོད་པ་ཞིག་ཡིན་པ་དང་། ལྷག་པར་དུ་རང་གཞན་ཀུན་གྱི་དོན་སྒྲུབ་པའི་ཕྱིར་བྱང་ཆུབ་ཀྱི་སེམས་ཉམས་ལེན་བྱ་དགོས་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་སྩལ་སོང་། ས་འདུག་ཟེར་ནས་ད་ང་རང་ཚོ་རྣམ་མཁྱེན་གྱི་གོ་འཕང་འདི་ཅིག་དངོས་གནས་གཅིག་གི་སོ་སོས་འབད་རྩོལ་མ་བྱས་ན་ད་ག་རེ་མ་གཏོགས་འབད་རྩོལ་བྱས་ན་ལག་པའི་རྩེ་ལ་ཡ་ཡོད་བསྡད་པ་ཅིག་རེད་འདུག་ག། ས་ད་དེ་བསམ་སྟངས་དེ་གལ་ཆེན་པོ་རེད། ཨ་ནི་དེའི་སྒང་ལ་ཡ་ང་རང་ཚོ་ད་སྤྱོད་འཇུག་དང་དེ་ཚོའི་གཞུང་གི་ཐོག་ནས་བྱང་ཆུབ་ཀྱི་སེམས་བསམ་བློ་གཏོང་ཡ་ད་ཞེ་པོ་ཅིག་ཡག་པོ་ཡོད་རེད། ཨ་ནི་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ན་ཨ་ནི་རང་དོན་ཆ་བཞག་ནས་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་ཡོང་ཡ་རེད། གཞན་དོན་སྒྲུབ་ཡ་ཡང་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་ཡོང་ཡ་རེད། ཞེ་པོ་ཅིག་རླབས་ཆེན་པོ་རེད་ཤག་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་བགྱི། ད་དེ་འདྲ་ཅིག་དམིགས་ཡུལ་ལ་བཞག་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ཨ་ནི་རང་གཞན་ཀུན་ལ་ཕན་པ་འབའ་ཞིག་སྟེར་ཡག་གི་བྱང་ཆུབ་སེམས་དཔའི་ཡིད་དུ་འོང་བའི་སྤྱོད་པ་དེ་ཡིས་དེ་ཉིན་མཚན་དུས་དྲུག་ཏུ་ཉམས་སུ་བླང་གི་ཡིན་ཟེར་ཅིག་གི་སེམས་ཤུགས་སྐྱེ་ཡག་ཅིག་ཡོང་གི་འདུག་ག་དེའི་རྗེས་ཆོས་འབྲེལ་དངོས་གཞི་དབུ་འཛུགས་མཛད་དེ། ཉོན་མོངས་ལ་གཞི་མེད་པ་དང་དེ་ཡི་གཉེན་པོ་བདག་མེད་རྟོགས་པའི་ཤེས་རབ་ལ་རྒྱབ་རྟེན་ཡོད་པ་དང་འབྲེལ། དབུ་མའི་ལྟ་བ་དེ་ཧ་ཅང་གནད་འགག་ཆེན་པོ་ཞིག་ཡིན་ཞིང་། མགོན་པོ་གང་ཉིད་མཆོག་ཉིན་ལྟར་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བར་ཉམས་བཞེས་མཛད་ཀྱི་ཡོད་པ་དང་། ཆོས་ཞུ་བ་ཚོས་དེ་ལྟར་གནང་ཐུབ་ཚེ་ཕན་ཡོན་ཆེན་པོ་ཡོད་སྐོར་བཀའ་སྩལ་མཛད་སོང་། ང་རང་ཚོ་ལ་དཔེ་མཐོང་ཐོས་ཀྱི་གནས་ཚུལ་ག་རེ་བྱུང་ནའི་དོན་སྟེང་ནས་ཡོད་པ་ཡུལ་སྟེང་ནས་ཡོད་པ་ཞིག་བློ་ལ་སྣང་ཡོང་གི་ཡོད་རེད་བ། ད་དེ་རིགས་པས་དཔྱད་ཡོང་དུས་ཙང་ནས་ཁོ་གང་ལྟར་དོན་སྟེང་ནས་གྲུབ་པ་གཏན་ནས་མེད་དེ་ངས་ཨེ་ནི་ཁོ་ཕན་གནོད་འདྲེ་དུས་ཙང་ནས་མེད་པ་མ་རེད། དེ་འདྲ་ཡིན་དུས་བརྟེན་ནས་བཏགས་ཙམ་ཟེར་ཡ་དེ་གི་དབུ་མའི་ལྟ་བ་དེ་དཔེ་གལ་ཆེན་པོ་རེད་ཤག་འོ་ད་དེ་རེད། ཉོན་མོངས་ཟེར་ཡ་དེ་ག་ཚོད་ཀྱི་ཤུགས་ཆེན་པོ་ཡོད་ནའི་ཁོ་ཐུག་ས་རུ་དེ་བདེན་འཛིན་སྒང་ཐུག་བསྡད་ཀྱི་འདུག་ག་བདེན་འཛིན་གྱི་བག་ཆགས་སྒང་ཐུག་གི་འདུག་ག་དེ་གློ་བུར་བ་རེད་པ། ཁོ་གཉེན་པོ་སྐྱེས་ནས་གཉེན་པོའི་སྟོབས་གོང་ནས་གོང་དུ་འཕེལ་ན། བདེན་འཛིན་བག་ཆགས་དང་བཅས་པ་སྦྱང་དགོས་ཡ་དེ་ཁོ་རིགས་པས་བསམ་བློ་བཏང་ན་གསལ་པོ་ཤར་རེད། སོ་སོའི་མི་ཚེ་གཅིག་ནང་ཆ་བཞག་ནས་བློ་གོམས་ན་ག་ལེ་ག་ལེ་འགྱུར་བ་ཐེབས་ཐུབ་ཡ་ཅིག་གི་གང་སྣང་སྟོང་པ་གཅིག་བློ་ལ་ཤར་ཐུབ་ཀྱི་འདུག་ག་གཞི་རྩའི་སང་ཉིན་སྔ་དྲོ་ཡང་མགོན་པོ་གང་ཉིད་མཆོག་གིས་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་ཆོས་དབྱིངས་བསྟོད་པའི་ཆོས་འབྲེལ་མུ་མཐུད་བཀའ་དྲིན་སྩལ་རྒྱུ་དང་། ཕྱི་ཚེས་31་ཉིན་གྱི་སྔ་དྲོ་རྗེ་བཙུན་འཇམ་པའི་དབྱངས་ཀྱི་རྗེས་གནང་བཀའ་དྲིན་སྩལ་རྒྱུ་མ་ཟད། ཕྱི་ལོ་2024་ཟླ་བ་དང་པོའི་ཚེས་1་ཉིན་ཕྱི་ལུགས་ལྟར་གནམ་ལོ་གསར་བཞད་དང་བསྟུན། ཝཱ་ར་ཎ་སི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དང་ཝཱ་ར་ཎ་སི་སློབ་ཟུར་ཐུན་མོང་སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་དང་དཔལ་ཞྭ་ལུ་དགོན་པ། དེ་བཞིན་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་དགེ་རྩ་ཚོགས་པ་དང་དགེ་ལྡན་སྤྱི་ལས་ཁང་བཅས་ཚོགས་པ་ཁག་གསུམ་གྱི་ཆར་གཏོགས་པའི་དད་ལྡན་རྣམ་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་མི་འཇིགས་རྡོ་རྗེ་འཆང་གི་ངོ་བོར་བརྟན་ཕྱིར་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཆོ་གའི་ཐོག་ནས་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་ཡོད་པ་རེད། བཀྲ་ཤིས་བདེ་ལེགས, everyone. My name's Anas. I come from Morocco. See, this was so precious. I already felt the need to come and see him, but I didn't expect that it would be so powerful. I'm Buddhist, yes, but I was born, I'm from a Muslim background. So, yeah, I'm from a Muslim background. And, well, I won't get into the details, but actually, Buddhism reconciled me with the spirituality of Islam, of other traditions. My name is Sasha. I am from Ukraine, and it's actually my second day in India, my first time, and first time in Bodh Gaya. And I felt that His Holiness Dalai Lama is just a special human being, and you can feel his special presence, and that's why I'm here today. I'm happy to represent here people from Ukraine. I do not live right now in Ukraine, and I send some peace to my country. Thank you. བཀྲ་ཤིས་བདེ་ལེགས། ངའི་མིང་ལ་བདེ་སྐྱིད་སྒྲོལ་དཀར། ད་ལྟ་ཇི་ནི་ཝ་ལ་བསྡད་ཀྱི་ཡོད། སུད་སི་ལ། ཨ་ནི་ད་སྔོན་མ་ལོ་དེ་ལ་བཅར་ཡིན། སྨོན་ལམ་ལ། ཨ་ནི་ད་ལན་འགོ་ནས་སྐུ་མདུན་མཇལ་བྱུང་སོང་། སེམས་པ་ནང་ལ་རྒྱལ་བ་རིན་པོ་ཆེ་ད་ང་ཚོ་དངོས་སུ་སངས་རྒྱས་སོ་སོ་མདུན་ལ་བཞུགས། ཨ་ནི་ང་ཚོ་གི་དབུ་ཁྲིད། ཨ་ནི་དམིགས་བསལ་ཅིག་ཡིན་དུས་ཙམ་པ། ཨ་ནི་སེམས་པ་ནང་ལ་ང་ཚོ་ལོ་གཞོན་བོད་པའི་གཞོན་སྐྱེས་ཀྱི་ད་ང་ཚོ་དཔེ་བསོད་ནམས་ཆེན་པོ་རེད་ཤག་ནང་པ་ནཱ་ལེནྡྲ་གི་ཆོས་ཀྱི་ལྟ་གྲུབ་ཡོད་པ་མ་ཟད། ཨ་ནི་ང་ཚོ་ལ་དགེ་བའི་བཤེས་གཉེན་སངས་རྒྱས་དངོས་སུ་རྒྱལ་བ་རིན་པོ་ཆེ་ནང་བཞིན་ང་ཚོ་མདུན་ལ་བཞུགས་ཡོད་རེད། ཨ་ནི་ཁོང་ནི་ང་ཚོ་ཁོང་གི་མི་ཚེ་གི་ཉམས་ལེན་གནང་སྟངས་ཀྱི་དཔེ་འདི་ཨ་ནི་ང་ཚོ་ཆེད་དུ་ཨ་ནི་སེམས་ཤུགས་འཕར་ཡས་དང་ཨ་ནི་དགའ་པོའི་ངང་ནས་ཨ་ནི་སེམས་ ལྷོད་ལྷོད་བྱས་གུ་ཡངས་པོ་བྱས་སྐྱིད་པོའི་ངང་ནས་ཨ་ནི་སྦྱོང་བརྡར་བཏང་ཡས་བྱས་སེམས་ཡང་ནས་ཡང་དུ་གཞན་ཕན་སྒྲུབ་ཡས་བྱས་ཨ་ནི་བྱང་ཆུབ་སེམས་ཀྱི་ལམ་ལ་ག་ཚོད་འཛམ་གླིང་ནང་ལ་མང་ང་ཆགས་པ་ཡིན་ན་སོ་སོ་ནས་འགོ་བཙུགས་ནས་མང་ང་ཆགས་པ་ཡིན་ན་རང་བཞིན་གྱིས་འཛམ་གླིང་ལ་ཞི་བདེ་བྱུང་གི་ཡོད། ཨ་ནི་ཁོར་ཡུག་ལ་བཟང་པོ་ཁྱབ་ཀྱི་ཡོད། ཨ་ནི་དེ་བཟང་སྤྱོད་སྨོན་ལམ་གྱི་ད་དཔེ་ངོ་མ་དེ་ང་རང་ཚོ་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་ང་ཚོ་ལ་དཔེ་ལམ་སྟོན་ཤུགས་ཆེན་པོ་གནང་གི་འདུག་ཡ་སྐུ་གཟུགས་བཟང་པོ་ལ། ད་ང་རང་ད་ང་ཡ་ད་ང་ཅི་འབྲུག་ད་འབྲུག་ལས་མར་འོང་ཡིན་ལ། ད་ང་ཅི་ན་རྒྱལ་བ་རིན་པོ་ཆེ་མཇལ་བ་འོང་ཡིན་ལ། ད་རྒྱལ་བ་རིན་པོ་ཆེ་མཇལ་འོང་བས་ད་ད་རེས་ན་རྒྱལ་བ་རིན་པོ་ཆེ་མཇལ་བའི་སེམས་གཏིང་ལས་ར་དེ་གནམ་མེད་ས་མེད་དེ་སྤྱན་རས་གཟིགས་མཉེས་སུ་བས་དེ་ད་རེས་ན་མཇལ་ནི་དེ་གི་དེ་གནམ་མེད་ས་མེད་དེ་ད་ང་ཤི་རེ་དེ་ད་བློ་ཡིད་མ་པ་ར་མི་ཟེར་ད་ང་ད་ད་རེས་ལས་བསམ་པ་བཟོ་ཡི་ཟེར་ཞུ་ནི་ལ།